The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2024ཕྱི་ཟླ་12ཀྱི་ཚེས་27གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨེས་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་མི་ཚོ་ལ་མཇལ་ཁ་བསྩལ་གནང་མཛད་པའི་གནས་ཚུལ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་དགོངས་པ་རྫོགས་པར་ཁོང་གི་ནང་མི་ཚོ་ལ་ཐུགས་གསོའི་བཀའ་ཡིག་བསྩལ་གནང་མཛད་པའི་གནས་ཚུལ་དང་། ད་ག་ནང་བཞིན་ལྷོ་ཀོ་རི་ཡའི་གྲོས་ཚོགས་ཀྱིས་སྲིད་འཛིན་ལས་ཚབ་པ་གནས་དབྱུང་གཏོང་རྒྱུར་མང་མོས་ཐག་གཅོད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། དེ་རིང་ཕྱི་ཟླ་12ཀྱི་ཚེས་27གྱི་ཉིན་མོ་ཨེས་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་བསྩལ་གནང་མཛད་པའི་སྐོར་ལ་འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་27ཉིན་ཨིས་ཊོ་ནི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་ལ་མཇལ་ཁ་བསྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་མཚམས། Official letter from the Speaker of Estonian Parliament. ང་ཚོ་གྲོས་ཚོགས་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དེ་བཞིན་ཨིས་ཊོ་ནི་ཡའི་ནང་ཤེས་ཡོན་ཅན་གྱི་མི་སྣ་དང་གསར་འགོད་པ་སོགས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡེ་ཤུའི་འཁྲུངས་སྐར་དང་སྟབས་བསྟུན་ནས་འཚམས་འདྲི་ཞུ་ཡ་དང་། དེ་བཞིན་ཨིས་ཊོ་ནི་ཡའི་གྲོས་ཚོགས་ཀྱི་ངོས་ནས་ཕྱག་རྟགས་ཤིག་དང་གྲོས་ཚོགས་ཚོགས་གཙོའི་ཕྱག་ཡིག་ཞིག་གནང་ཡོད་པ་དེ་ཕུལ་བར་བཅར་བ་ཡིན། མ་ཟད་ང་ཚོས་༸གོང་ས་མཆོག་ལ་ཡེ་ཤུའི་འཁྲུངས་སྐར་གྱི་མཚོན་རྟགས་ཞྭ་མོ་ཞིག་ཕུལ་རྒྱུ་བྱུང་། ༸གོང་ས་མཆོག་ནི་ཆོས་ལུགས་ཚང་མར་གུས་བརྩི་གནང་མཁན་གྱི་དབུ་ཁྲིད་ཞིག་རེད། དུས་ཆེན་འདི་ནི་འཛམ་གླིང་ནང་ཞི་བདེ་དང་འཆམ་མཐུན་ཆེད་སྲུང་བརྩི་ཞུ་སྲོལ་ཡོད་པ་ཞིག་རེད། རྣམ་པ་ཚོས་མཁྱེན་གསལ་རེད། ང་ཚོ་ཨིས་ཊོ་ནི་ཡ་དང་བོད་གཉིས་ཀྱི་ལོ་རྒྱུས་འདྲ་པོ་ཡོད་པར་སོང་། བོད་ཀྱི་གནས་ཚུལ་ཤེས་ཀྱི་ཡོད། ང་ཚོ་འདིར་བཅར་དགོས་དོན་དེ་ཡང་བོད་དོན་ལ་རྒྱབ་སྐྱོར་མཚོན་ཆེད་ཡིན། དེ་ནས་ང་ཚོ་སྤྱི་འཐུས་ཚོགས་གཙོ་དང་སྲིད་ཚབ་མཇལ་འཕྲད་ཀྱིས་ཨིས་ཊོ་ནི་ཡའི་གྲོས་ཚོགས་ཚོགས་གཙོས་གནང་བའི་ཕྱག་ཡིག་དེ་ཕུལ་ཡ་ཡིན། ཕྱག་ཡིག་དེའི་ནང་གཙོ་བོ་ང་ཚོའི་གྲོས་ཚོགས་ངོས་ནས་མུ་མཐུད་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན་པ་འཁོད་ཡོད་རེད་ཅེས་གསུངས་གནང་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཁ་སང་ཕྱི་ཟླ་12ཀྱི་ཚེས་26གི་དགོང་དྲོ་རྒྱ་གར་གྱི་སྲིད་བློན་ཟུར་པ་མན་མོ་ཧན་སིང་མཆོག་དགུང་ལོ་92ཀྱི་ཐོག་ལ་དགོངས་པ་རྫོགས་པ་དང་། སྲིད་བློན་དམ་པ་མན་མོ་ཧན་སིང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་ཉེ་བའི་མཛའ་གྲོགས་ཤིག་ཡིན་པས། དེ་རིང་ཕྱི་ཚེས་27གྱི་ཉིན་མོ་མགོན་པོ་མཆོག་ནས་ཁོང་གི་ནང་མི་ཚོ་ལ་ཐུགས་གསོའི་བཀའ་ཡིག་ཞིག་བསྩལ་གནང་མཛད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་འོད་ལྡན་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། རྒྱལ་བ་རིན་པོ་ཆེ་ཁོང་རང་ད་དགུང་ལོ་བགྲེས་པ་སོང་ཡིན་པ་སོང་ཙང་ཨ་ནི་བས་སྐུ་མཆེད་བགྲེས་པ་ཅིག་ཡིན་པ་ཨ་ནི་ག་ཚོད་རེད་པའི་ནང་བཞིན་དུ་བྱས་བརྩི་བཀུར་ཞུ་གི་ཡོད། ཕྱི་ཟླ་12ཀྱི་ཚེས་26དགོང་མོ་ཆུ་ཚོད་9དང་སྐར་མ་51གི་ཐོག་ལ་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་དགུང་ལོ་92ཀྱི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨེམས་སྨན་ཁང་དུ་འདས་གྲོངས་སུ་གྱུར་ཡོད་པ་ཨེམས་སྨན་ཁང་གི་གསར་འགོད་བསྒྲགས་གཏམ་ཞིག་གི་ནང་གསལ་ཡོད་འདུག་དེ་ཡང་སྐུ་ཞབས་མན་མོ་ཧན་སིང་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བློ་ཐག་ཉེ་པོ་ཡོད་པའི་མཛའ་གྲོགས་ཤིག་ཡིན་ལ། དེ་རིང་ཕྱི་ཚེས་27ཉིན་མགོན་པོ་མཆོག་གིས་ཁོང་དགོངས་པ་རྫོགས་པར་ཁོང་གི་ནང་མིར་ཐུགས་གསོའི་བཀའ་ཡིག་ཞིག་བསྩལ་གནང་མཛད་ཡོད་འདུག་ད་ག་ནང་བཞིན་ཁོ་རང་སྲིད་བློན་ཡིན་པའི་སྐབས་དམིགས་བསལ་བྱས། དེ་ནས་དེའི་གོང་ལ་རྒྱ་གར་གྱི་ཨ་ནི་དངུལ་འཛིན་བློན་ཆེན་གནང་བྱས་ཙང་ཨ་ནི་བས་རྒྱ་གར་གྱི་ཡར་རྒྱས་འགྲོ་ཡས་དང་མི་མང་གི་བདེ་དོན་ཡར་རྒྱས་འགྲོ་ཡས་ཆེད་ལ་ཞེ་དྲག་གི་ཨ་ནི་ག་རེ་ཟེར་ད་ཞབས་འདེགས་ཆེན་པོ་ཞུས་ཡོད་རེད། ཨ་ནི་ཁོང་རང་ནི་ང་ཚོ་བོད་པ་ཚོ་ཡ་ཨ་ནི་ག་རེ་ཟེར་ད་བོད་པ་ཚོའི་ཨ་ནི་གྲོགས་པོ་ཨ་ནི་ཡག་པོ་ཞིག་ཡིན་པ་ཡ་འདུག་ཟེར་སྐུ་མདུན་གྱིས་ཟེར་བཀའ་གནང་ཡོད་རེད། ཨ་ནི་དེ་དང་ད་ཁོ་རང་དགུང་ལོ་92ལ་གཤེགས་པ་རེད། ཡིན་ནའི་92རིང་ལ་མི་ཚེ་རིང་ལ་ད་མི་ཚེ་དོན་དང་ལྡན་པ། ང་ཚོ་ཚང་མས་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་ཞུ་དགོས་པའི་མི་ཚེ་ཞིག་འདུག་སེ་བྱས་སྐུ་ཚེ་འདུག་སེ་བྱས་ཡག་པོ་མཐར་ཕྱིན་པ་ཞིག་འདུག་སེ་བྱུང་བ་རེད་ཟེར་བྱས་འདུག་སེ་བཀའ་ཡིག་གནང་ཡོད་རེད། དེ་ཡང་སྐུ་ཞབས་མན་མོ་ཧན་སིང་ནི་རྒྱ་གར་གྱི་སྲིད་བློན་14པ་དང་སིག་ཆོལ་ཁ་ནང་ནས་དང་པོ་དེ་ཡིན་ལ། ཁོང་གི་ལོ་10འི་དུས་སྐབས་སུ་རྒྱ་གར་གྱི་དཔལ་འབྱོར་གནས་བབ་ལ་འཕེལ་རྒྱས་དང་ཡར་རྒྱས་དུ་མ་ཕྱིན་ཡོད། དེ་ནི་ཌོག་ཊར་སིང་གི་གཞུང་འཛིན་སྐབས་རྒྱ་གར་ནི་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་10པ་ནས་2014ལོར་གསུམ་པར་འཕར་ཏེ་མི་ས་ཡ་མང་པོའི་འཚོ་བའི་གནས་སྟངས་ལ་ཡར་རྒྱས་བཏང་ཡོད་པ་རེད། དེ་སྔོན་ཁོང་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་པི་ཝི་ནར་སི་མ་རའོ་གི་གཞུང་འཛིན་འོག་དཔལ་འབྱོར་གྱི་བཀའ་བློན་གྱི་ཕྱག་ལས་གནང་བའི་སྐབས། ཕྱི་ལོ་1991ལོར་རྒྱ་གར་ནང་དཔལ་འབྱོར་གྱི་བཅོས་བསྒྱུར་ཐོག་མ་དེ་གནང་སྟེ། དཔལ་འབྱོར་གྱི་བྱ་གཞག་ཁག་ལ་སྲིད་གཞུང་གི་ཚོད་འཛིན་ཉུང་དུ་གཏོང་བ། Liberalization། གཞུང་གི་ཁེ་ལས་ཁག་སྒེར་བདག་ཏུ་བསྒྱུར་བ། Privatization། རྒྱལ་སྤྱིའི་ཚོང་འབྲེལ་ལ་སྒོ་མོ་ཕྱེ་བ། Globalization སོགས་ཡར་རྒྱས་ཀྱི་རྣམ་པར་གྱུར་བའི་དཔལ་འབྱོར་གྱི་འགྱུར་བ་གཏང་འགོ་བཙུགས་གནང་ཡོད་པ་རེད། གཞན་ཡང་སྐུ་ཞབས་ཁོང་ལྟ་བུ་ཆ་མཚོན་ན་གོང་ས་མཆོག་གི་ཆབ་སྲིད་པ་བསམ་པ་རྣམ་དག་ཞིག་དང་དྲང་པོ་དྲང་བཞག་ཞིག་ཡིན་པ་གསུངས་གནང་གི་ཡོད་པ་རེད། དེ་ག་ནང་བཞིན་ཕྱི་ལོ་2016ལོར་ལྡི་ལིར་ཚོགས་གནང་བའི་གོང་ས་མཆོག་དགུང་ལོ་80ཕེབས་པའི་དགའ་བསུའི་མཛད་སྒོ་ཞིག་གི་སྐབས་ཌོག་ཊར་སིང་གིས་གོང་ས་མཆོག་ནི་འཇིག་རྟེན་འདིར་དཀོན་མཆོག་གིས་གནང་བའི་གནང་སྦྱིན་ཞིག་ཡིན་པ་གསུངས་ཡོད་པ་མ་ཟད། ཁོང་གི་གཞུང་འཛིན་འོག་གོང་ས་མཆོག་རྒྱ་གར་དང་རྒྱ་ནག་དབར་རྩོད་གཞི་ཅན་གྱི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་ནང་ཆིབས་བསྒྱུར་གནང་བར་རྒྱབ་སྐྱོར་ཡང་ཞུས་ཡོད། གཞི་རྩའི་ཌོག་ཊར་སིང་གི་སྐུ་ཚེ་ཕལ་མོ་ཆེ་རྒྱ་གར་མི་མང་གི་ཞབས་འདེགས་བསྒྲུབས་ཡོད་དེ། ཁོང་གི་སྐུ་ཚེ་འདས་པའི་གནས་ཚུལ་དེ་སྤྱི་ཚོགས་དྲ་རྒྱའི་ནང་མི་མང་དང་འགོ་ཁྲིད་མང་དག་ཞིག་ནས་བློ་ཕམ་བྱེད་བཞིན་ཡོད་པ་ཨེག་སི་དྲ་རྒྱའི་ཐོག་མངོན་གྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་འོད་ལྡན་ཡིན། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། དེ་རིང་ཕྱི་ཟླ་12ཀྱི་ཚེས་27གྱི་ཉིན་མོ་བདེ་ལེགས་སྨན་ཁང་གིས་གཉེར་བཞིན་པའི་ཉི་ཧོང་ཨོ་ཀ་མིག་གི་ཆེད་ལས་སྨན་པའི་རིན་མེད་སྐྱ་གྲིབ་གཤག་བཅོས་སྨན་སྒར་གྱི་སྨན་པ་ཚོ་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་པའི་སྐོར་ལ་འདི་གའི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཟླ་12ཚེས་27ཉིན་བདེ་ལེགས་སྨན་ཁང་གིས་གཉེར་བཞིན་པའི་ཉི་ཧོང་ཨོ་ཀ་མིག་གི་ཆེད་ལས་སྨན་པའི་རིན་མེད་སྐྱ་གྲིབ་གཤག་བཅོས་སྨན་སྒར་གྱི་སྨན་པ་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་མཚམས་ཉི་ཧོང་ནས་ཆེད་ཕེབས་གནང་བའི་སྨན་པ་རྣམས་ལ་མཇལ་ཁ་དང་འབྲེལ་ནས་སེམས་ཚོར་ཇི་བྱུང་བཅར་འདྲི་ཞུས་པར་ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུ་རྒྱུ་བྱུང་བ་མ་ཟད། དམིགས་བསལ་༸གོང་ས་མཆོག་གིས་ཕྱག་ཟུང་གིས་གྲོལ་སྐུལ་གནང་བྱུང་བས་དེ་བས་ཀྱང་དགའ་ཚོར་ཆེན་པོ་བྱུང་བར་འགྲེལ་བརྗོད་གནང་བྱུང་ལ། དམིགས་བསལ་ཁོང་རྣམ་པའི་ངོས་ནས་བོད་པའི་སྤྱི་ཚོགས་ནང་དང་བླངས་སྨན་སྒར་གྱི་ཞབས་ཞུ་སྒྲུབ་རྒྱུ་བྱུང་བར་དགའ་སྤོབས་ཡོད་པ་སོགས་གསུངས་གནང་སོང་། དེ་དང་སྦྲགས་མཇལ་ཁའི་སྣེ་ཁྲིད་པ་བདེ་ལེགས་སྨན་ཁང་གི་འགན་འཛིན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས། ཉི་ཧོང་ནས་ཨེམ་ཆི་ཚོ་དེ་ཕེབས་བྱས་སྐྱ་གྲིབ་གཤག་བཅོས་བཏང་ཡས་དེ་ད་ད་ལོ་ལོ་22འགྲོ་གི་རེད། ང་ཚོས་ལས་འཆར་དེ་འགོ་བཙུགས་བྱས་ལོ་25འགྲོ་གི་རེད། ད་ལི་ད་ལོ་25འཁོར་གྱི་ཡོད་སོང་ཙང་ངས་དེ་ལ་ཡ་ཁོང་ཚོ་དེ་ག་དེ་གཟིམ་ཆུང་མཇལ་ཁ་ཅིག་དམིགས་བསལ་འདུག་ཞུ་ཡའི་གོ་སྐབས་འདུག་བྱུང་སོང་། ཁོ་རང་ཚོ་ནས་དགའ་བོ་ཞེ་པོ་བྱུང་སོང་། ལོ་སྟོབས་ན་དེ་དཀའ་ལས་བརྒྱབ་པ་རེད། སྙིང་རྗེ་ཡག་པོ་རེད། ཐུགས་རྗེ་ཆེ་ཞེས་བཀའ་གནང་སོང་། དེ་མ་གཏོགས་གང་བཀའ་གནང་མ་སོང་། སྔོན་མ་ད་ངའི་གི་ཀམ་པེ་ཤན་དེ་གཞན་ནས་གསུང་གི་ཡོད། ཁྱེད་རང་ཚོ་ལག་ལེན་སྒང་ལ་བཏང་གི་རེད། དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་བྱུང་ཤག་ཚང་མ་ལ་ཕན་ཐོགས་བྱུང་སོང་། ཐུགས་རྗེ་ཆེ་ཞེས་སྔོན་མ་བསྔགས་བརྗོད་དེ་འདྲ་གནང་སོང་། གཞི་རྩའི་ཉི་ཧོང་ཧ་མ་རུ་བོད་དོན་རྒྱབ་སྐྱོར་ཚོགས་པའི་གཙོ་འཛིན་ལྕམ་སྐུ་སོ་ནུ་ཡུ་ཏེ་མཆོག་གིས་གྲོས་གཞི་བཏོན་གནང་བ་ལྟར། ཉི་ཧོང་ཨོ་ཀ་མིག་གི་ཆེད་ལས་སྨན་པའི་རིན་མེད་སྐྱ་གྲིབ་གཤག་བཅོས་སྨན་སྒར་དེ་བཞིན་ཕྱི་ལོ་2000ནས་འགོ་འཛུགས་ཀྱིས་ལོ་ལྟར་སྟོན་པ་ཡེ་ཤུའི་འཁྲུངས་སྐར་དང་དེ་བཞིན་ཕྱི་ལུགས་ལོ་གསར་དང་སྟབས་བསྟུན་ཏེ་ཉིན་གྲངས་དུ་མའི་རིང་ས་གནས་བོད་མི་དང་ཡུལ་མི་དཀའ་ངལ་ཅན་རྣམས་ལ་མིག་དབང་བརྟག་དཔྱད་དང་། དགོས་ངེས་རྣམས་ལ་སྐྱ་གྲིབ་གཤག་བཅོས་དང་སྨན་བཅོས་སོགས་གནང་སྟེ་ད་བར་མི་ལོ་20ར་བརྒལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། ལྷོ་ཀོ་རི་ཡའི་ནང་ལ་ཉེ་ཆར་སྲིད་འཛིན་ཡུན་སུག་ཡུལ་གྱིས་དྲག་པོའི་དམག་ཁྲིམས་བཀོད་འདོམས་གནང་བའི་གསལ་བསྒྲགས་ཀྱི་མཇུག་འབྲས་སུ། རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་ནང་ལ་རྙོག་ཟིང་གི་གཡོ་འགུལ་ཆེན་པོ་ཞིག་བྱུང་ཡོད་པའི་དཀའ་ངལ་དེ་དག་སེལ་ཐབས་བྱེད་བཞིན་པའི་ཁྲོད་དུ། དེ་རིང་རེས་གཟའ་པ་སངས་ཀྱི་ཉི་མ་ལྷོ་ཀོ་རི་ཡའི་གྲོས་ཚོགས་ཀྱིས་སྲིད་འཛིན་ལས་ཚབ་པ་གནས་དབྱུང་གཏོང་རྒྱུར་མང་མོས་འོས་བསྡུ་ཐག་གཅོད་ཅིག་གནང་ཡོད་པ་རེད། ཕྱོགས་འགལ་ཚོགས་པའི་འཐུས་མི་རྣམས་ཀྱིས་སྲིད་འཛིན་ལས་ཚབ་པ་ཧན་ཏུག་སུའུ་ཡིས་སྲིད་འཛིན་ཡུན་སུག་ཡུལ་གནས་དབྱུང་གཏོང་རྒྱུའི་བརྒྱུད་རིམ་དེ་མཇུག་སྒྲིལ་བྱེད་རྒྱུར་མོས་མཐུན་མ་གནང་པའི་རྐྱེན་གྱིས། ཁོང་སྲིད་འཛིན་ལས་ཚབ་པའི་གོ་གནས་ནས་གནས་དབྱུང་གཏོང་དགོས་པའི་དགོས་འདུན་དེ་བཏོན་ནས། རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་འོས་བསྡུ་གནང་བའི་སྐབས་དེར། གྲོས་ཚོགས་ཀྱི་ཚོགས་གཙོ་ཝུ་ཝོན་ཤིག་གིས་གསལ་བསྒྲགས་གནང་དོན་དུ། འོས་བསྡུར་ཞུགས་མཁན་གྲོས་ཚོགས་ཀྱི་འཐུས་མི་192ཚང་མས་མང་མོས་ཀྱི་ཐོག་ནས་སྲིད་འཛིན་ལས་ཚབ་པ་ཌན་ཧན་ཏུག་སུན་གནས་དབྱུང་གཏོང་རྒྱུར་མོས་མཐུན་རྒྱབ་སྐྱོར་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ཆབ་སྲིད་ཀྱི་ནང་ལ་དུས་ཟིང་གི་རྙོག་གཞི་ཆེན་པོ་ཞིག་བྱུང་བ་འདིའི་ནང་ལ། དེ་རིང་སྲིད་འཛིན་ལས་ཚབ་པ་གནས་དབྱུང་བཏང་བའི་རྐྱེན་གྱིས། རྒྱལ་ཁབ་ཀྱི་འགོ་ཁྲིད་ཞིག་གམ། སྲིད་འཛིན་ཞིག་གནས་དབྱུང་བཏང་བའི་གནས་ཚུལ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ལྷོ་ཀོ་རི་ཡའི་ལྷོ་ཕྱོགས་ཕྱོགས་འགལ་ཚོགས་པས་སྲིད་འཛིན་ལས་ཚབ་པ་ཧན་ཏུག་སུའུ་གནས་དབྱུང་གཏོང་རྒྱུའི་ཐག་གཅོད་ཁྲིམས་འཆར་དེའི་ནང་ལ། ཁོང་གིས་ཉེ་ཆར་སྲིད་འཛིན་ཡུན་སུག་ཡུལ་དྲག་པོའི་དམག་ཁྲིམས་བཀོད་འདོམས་གནང་བ་དེའི་ནང་ལ། འབྲེལ་ཐོགས་མི་སྣ་ཚང་མའི་ཐོག་ལ་དམིགས་བསལ་གྱི་དྲི་ཞིབ་གནང་རྒྱུར་གཡོལ་ཐབས་གནང་ཡོད་པ་དང་། ད་ག་ནང་བཞིན་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གསུམ་བསྐོ་གཞག་གནང་རྒྱུར་འདི་ལ་མོས་མཐུན་མེད་པའི་དགོངས་ཚུལ་གསལ་སྟོན་གནང་བའི་བྱ་སྤྱོད་འདི་དག་ནི། རྒྱ་ཆེ་མང་ཚོགས་ཀྱི་སྲི་ཞུ་བསྒྲུབ་རྒྱུ་དང་རྒྱལ་ཁབ་ཀྱི་ཁྲིམས་ལུགས་རྩ་འཛིན་བྱ་རྒྱུའི་ལས་འགན་དེ་དག་མ་འགྲུབ་པ་ཞིག་རེད་ཅེས་གསུངས་ནས། སྲིད་འཛིན་ལས་ཚབ་པ་གནས་དབྱུང་གཏོང་རྒྱུར་མང་མོས་ཐག་གཅོད་དེ་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་ལ་ད་ལྟའི་ཆབ་སྲིད་ཀྱི་དཀའ་རྙོག་འདིའི་ནང་ལ་ཆེས་མཐོའི་ཁྲིམས་ཁང་གི་ནང་ལ་ཁྲིམས་དཔོན་གྱི་གྲངས་འབོར་གྱི་གནས་བབ་དེ་ནི་ཧ་ཅང་གནད་འགག་ཆེན་པོ་ཆགས་ཡོད་པ་དང་། གྲོས་ཚོགས་ཀྱིས་སྲིད་འཛིན་ཡུན་སུག་ཡུལ་དང་སྲིད་འཛིན་ལས་ཚབ་པ་ཧན་ཏུག་སུ་རྣམ་གཉིས་གནས་དབྱུང་གཏོང་རྒྱུའི་གྲོས་ཆོད་འདི་ལག་ལེན་བསྟར་རྒྱུར་མཐའ་མའི་ཐག་གཅོད་འདི་ཆེས་མཐོའི་ཁྲིམས་ཁང་གིས་གནང་གི་ཡོད་པ་རེད། དེ་ནས་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ཡེ་ཤུའི་ཆོས་ལུགས་ཀྱི་བླ་ཆེན་ཕོབ་ཧྥ་རན་སིས་མཆོག་གིས་ རྒྱལ་སྤྱིའི་ཡུལ་ཁག་དེ་ཚོ་གིས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དབུལ་ཕོངས་ཚོ་ལ་དངུལ་བུན་དེ་དག་ཆག་ཡང་གཏོང་རྒྱུར་འབོད་སྐུལ་གནང་ཡོད་པ་རེད། ངས་ཚང་མ་ལ་རེ་སྐུལ་ཞུ་རྒྱུར། ཁ་རི་ཏཱས་རྒྱལ་སྤྱིའི་ལས་འགུལ་གྱིས་དངུལ་བུན་གྱི་དཀའ་ངལ་རེ་བར་འགྱུར་ཞེས་པའི་བརྗོད་གཞི་འདིའི་འོག་ལ། དཀའ་སྡུག་འཕྲད་བཞིན་པའི་རྒྱལ་ཁབ་ཁག་གི་དངུལ་བུན་ཆག་ཡང་གཏོང་རྒྱུ་དང་། ཡར་རྒྱས་འཛུགས་སྐྲུན་ཁྱབ་སྤེལ་གཏོང་རྒྱུའི་ལས་འགུལ་འདི་ལ་རྒྱབ་སྐྱོར་གནང་རོགས། དེ་བཞིན་བླ་ཆེན་པོབ་མཆོག་གིས་དངུལ་བུན་གྱི་དཀའ་ངལ་འདི་ནི་འཛམ་གླིང་གི་ཞི་བདེ་དང་འབྲེལ་བ་ཡོད་རེད་ཅེས་དང་། གྷ་ཛ་དང་མེན་མར་དང་ཀོང་གོ་སོགས་དམག་འཁྲུག་གི་དཀའ་སྡུག་འཕྲད་བཞིན་པའི་རྒྱལ་ཁབ་འདི་དག་གི་དོན་དུ། འཛམ་གླིང་ཡོངས་ཀྱིས་ཞི་བདེའི་དོན་དུ་སྨོན་ལམ་རྒྱག་དགོས་ཞེས་གསུངས་ཡོད་པ་རེད། ད་ཆ་དགུང་གྲངས་88་ལ་ཕེབས་པའི་ཡེ་ཤུའི་བླ་ཆེན་ཧྥ་རན་སིས་མཆོག་གིས། འདི་ལོ་ཀེ་ཐོ་ལིག་ཡེ་ཤུའི་ཆོས་བརྒྱུད་ཀྱི་ལོ་ངོ་25འི་དམིགས་བསལ་གྱི་དུས་སྟོན་འདིའི་ཆེད་དུ། ཕྱི་ལོ་2025འི་ནང་ལ་འཛམ་གླིང་ཡོངས་ནས་ཡེ་ཤུའི་གདན་ས་ཝེ་ཏི་ཀན་དུ་གནས་སྐོར་བ་ས་ཡ་འགའ་ཞིག་ཡོང་གི་ཡོད་པ་རྣམས་ཀྱི་ཆེད་དུ། ལོ་འདི་ཡོངས་ཀྱི་ནང་ལ་ཆོས་ཕྱོགས་ཀྱི་མཛད་རིམ་རྒྱ་ཆེ་ཞིག་གི་གྲ་སྒྲིག་གནང་བཞིན་པ་རེད། སི་རི་ཡའི་འགོ་ཁྲིད་གསར་པ་ཨཧ་མད་ཨལ་ཤ་ར་ཡིས་རེས་གཟའ་ཕུར་བུའི་ཉིན་མོ་རྒྱལ་ས་ཌ་མཱས་ཀ་རུ་ཨི་རག་གི་གསང་བའི་ལས་ཁུངས་ཀྱི་སྤྱི་ཁྱབ་པ་ཧ་མིད་ཨལ་ཤ་ཐི་རི་དང་མཇལ་འཛོམས་གནང་ཡོད་པ་རེད། ཨི་རག་གཞུང་གི་མགྲིན་ཚབ་པས་བརྗོད་དོན་བྱས་པ་ཡིན་ན། ཨི་རག་གི་གསང་བའི་ལས་ཁུངས་ཀྱི་འགོ་འཛིན་ཧ་མིད་ཨལ་ཤ་ཐི་རི་ཡིས་སི་རི་ཡའི་འགོ་ཁྲིད་གསར་པ་དང་མཉམ་དུ་སི་རི་ཡའི་ནང་གི་ད་ལྟའི་གནས་སྟངས་དང་། ཨི་རག་དང་སི་རི་ཡའི་དབར་གྱི་ས་མཚམས་བརྒྱུད་དུ་བདེ་འཇགས་ཀྱི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་སྐོར་ལ་བཀའ་འཁྲོལ་གནང་ཡོད་པ་རེད། སི་རི་ཡའི་འགོ་ཁྲིད་གསར་པ་ཨཧ་མད་ཤ་ར་ཡིས་ཉེ་ཆར་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སར་གྱི་སྲིད་དབང་མགོ་རྟིང་སློག་པའི་རྗེས་སུ། ཨ་རབ་དང་ནུབ་ཕྱོགས་པའི་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་འཛུགས་ཐབས་གནང་གི་ཡོད་པ་རེད། སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སར་གྱི་དུས་རིང་ལ། ཧེ་ཟི་བུ་ལ་ཡིས་ཨི་རན་ནས་དྲག་ཆས་གོ་མཚོན་སྐྱེལ་འདྲེན་བྱེད་རྒྱུར་སི་རི་ཡ་བེད་སྤྱོད་བྱས་ཡོད་ཀྱང་། ད་ཆ་སི་རི་ཡའི་འགོ་ཁྲིད་གསར་པ་ཚོས་ཨི་རན་ནས་ཧེ་ཟི་བུ་ལ་ལ་གོ་མཚོན་སྐྱེལ་འདྲེན་གྱི་འགྲུལ་ལམ་དེ་དག་བཀག་འགོག་བྱས་ཡོད་པ་རེད། རྒྱ་གར་གྱི་ནང་ལ་ཀུམ་བུ་མེ་ལ་ཞེས་པའི་ཧིན་རྡུ་ཆོས་ལུགས་ཀྱི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་དུས་ཡུན་གྱི་དུས་ཆེན་ཁྱད་པར་ཅན་འདིའི་ཆེད་དུ་གྲ་སྒྲིག་བྱེད་བཞིན་པ་དང་། འདི་ལོ་ཧིན་རྡུ་ཆོས་ལུགས་ཀྱི་གནས་སྐོར་བ་ས་ཡ་400་ལྷག་ཙམ་ཞིག་འདུ་འཛོམས་བྱེད་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་འདི་དག་གི་ཆེད་དུ། རྒྱ་གར་གཞུང་གིས་རྩ་ཆེའི་ཆུ་བོ་ཁག་གི་ཐོག་ལ་ཟམ་པ་བཙུགས་པ་དང་། འགྲུལ་ལམ་གསར་བཟོ་དང་གུར་གྱི་འཕྲལ་སེལ་གྲོང་ཁྱེར་ཞིག་གསར་འཛུགས་བྱས་པ་སོགས་ཀྱི་གྲ་སྒྲིག་གི་ལས་དོན་རྒྱ་ཆེ་གནང་བཞིན་པ་རེད། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་ཀུམ་བུ་མེ་ལ་ཞེས་པའི་དུས་ཆེན་འདི་ནི་ལོ་འཁོར་12་ཀྱི་མཚམས་སུ། རྩ་ཆེན་ཆུ་མོ་གངྒཱ་དང་ཡ་མུ་ན། དེ་བཞིན་ས་ར་ས་ཝ་ཏི་བཅས་ཆུ་བོ་གསུམ་མཉམ་འཛོམས་ཀྱི་གནས་པྲ་ཡག་རཱཇ་དུ་ཆོས་ཕྱོགས་ཀྱི་སྨོན་ལམ་མཛད་སྒོ་རྒྱ་ཆེ་ཞིག་གོ་སྒྲིག་གནང་གི་ཡོད་པ་དང་། འདི་ལོ་དུས་ཆེན་འདི་ཕྱི་ལོ་2025འི་ཕྱི་ཟླ་དང་པོའི་ཚེས་13་ནས་ཕྱི་ཟླ་གཉིས་པའི་ཚེས་26་གི་བར་དུ་ཚུགས་ཀྱི་ཡོད་པ་རེད། ཀུམ་བུ་མེ་ལ་དུས་ཆེན་འདི་ནི་མི་ལོ་སྟོང་ཕྲག་མང་པོའི་སྔོན་གྱི་རྒྱ་གར་གྱི་གནའ་བོའི་ལྷ་སྒྲུང་གཏམ་རྒྱུད་ཀྱི་འབྱུང་ཁུངས་ཡོད་པའི་ཧིན་རྡུ་ཆོས་ལུགས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པ་དང་། ཧིན་རྡུ་ཆོས་དད་པ་རྣམས་ཀྱིས་རྩ་ཆེན་ཆུ་མོ་གངྒཱ་དང་ཡ་མུ་ན། ས་ར་ས་ཝ་ཏི་བཅས་ཆུ་བོ་གསུམ་མཉམ་འཛོམས་ཀྱི་གནས་ཆེན་འདིར་རང་གི་ལུས་འཁྲུད་པ་ཡིན་ན་སྡིག་སྒྲིབ་དག་ནས་སྐྱེ་འཆིའི་འཁོར་བ་ནས་ཐར་བ་དང་བསམ་དོན་ཐམས་ཅད་ལྷུན་གྱིས་འགྲུབ་པའི་སྨོན་ལམ་རྒྱག་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།